འདྲ་དེ་མ་སོང་བ་ན་རེ་བ་མེད། སོང་དང་མ་སོང་བ་རྟོག་པ་དགོངས་པ་ཞིག་གསུངས་ཡོད། འདི་བདག་གིས་བྲིས་པ་ནི་མ་ཡིན་ཏེ། བྲིས་པ་དེ་མིན་ཏེ་མ་བྲིས་སོ། མ་བྲིས་སོ། ལགས་སོ། དེ་ཅི། ད་དེ་ལ་སོགས་པ་ད་ཡང་ཁ་ཤས་འདུག་ར། ད་དེ་འོག་ཏུ་ད་རིགས་ཚོགས་ཟེར་ཡ་དང་ད་ང་ཁྱེད་ཀྱི་ནང་ཡིན་ན་རིགས་ཚོགས་ཟེར་ཡ་དང་རིགས་ཚོགས་དྲུག་དང་། འདི་གི་སྤྲོས་པ་ནི་ཤེས། སྤྲོས་པ་དེ་ཨ་ནི་མཉམ་གཞག་ཡེ་ཤེས་ངོ་ལ་ཀུན་རྫོབ་པའི་སྣང་བ་དེ་བཞག་དགོས་ཡོད་པ་དང་། སྤྲོས་པ་ནི་སྤྲོས་པ་དེ་དེ་ལ་སོགས། སྤྲོས་པ་ཟེར་སྤྲོས་པ་དེ་མཉམ་གཞག་ཡེ་ཤེས་ངོ་ལ་ཀུན་རྫོབ་པའི་སྣང་བ་བཞག་དགོས་ཡོད་པ་དང་། ཨོ་དེ་རོ། ཡིན་པ་དང་། རེད་རེད་རེད། ཨ་ནི་སྤྲོས་པ་ཟེར་མཉམ་གཞག་ཡེ་ཤེས་དེ་ལ་ཨ་ནི་སེམས་ཀྱི་བྱང་སེམས་འཕགས་པ་ཡར་ཤེས་ཤེས་པའི་སྤྲོས་པ་ཟེར་རེད་ད་དེ། བྱང་སེམས་འཕགས་པའི་རྒྱུད་ཀྱི་མཉམ་གཞག་ཡེ་ཤེས་དེ་ལ་ཡང་ཀུན་རྫོབ་པའི་སྣང་བ་ཡོད་མ་རེད་བ་དེ། བྱང་སེམས་འཕགས་པའི་རྒྱུད་ཀྱི་མཉམ་གཞག་ཡེ་ཤེས་ཅིག་ཡོད་རེད་བ། སྟོང་ཉིད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས། ཨོ་སྟོང་ཉིད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས། དེ་ནས་མཉམ་གཞག་གི་ངོ་ལ་ཀུན་རྫོབ་པའི་སྣང་བ་མེད་པའི་ཕྱིར། མེད་པའི་ཁྱབ་པ་མ་བྱུང་། ས་དེ་སྤྲོས་པ་ཉིད་ཞེས་པ་ཡིན་པ་དང་། སྤྲོས་པ་ཡར་ཤེས་ཡིན་པར་འདོད། སྤྲོས་པ་ཉིད་ཞེས་བྱ་བ་སྤྲོས་པ་དེ་ སྤྲོས་པ་ཡིན་ཚུལ་ལ་སྤྲོས་པ་ཡར་ཤེས་ཞེས་པ་ལ་ནི་གཉིས་ཡོད་རེད་ལབ་པ་ནི། སྤྲོས་པ་ཟེར་ཡ་དེ་ཡང་བདེན་འཛིན་ལ་བྱས་མཚན་མའི་རྣམ་རྟོག་ལ་སོགས་པ་དེ་ཚོ་བཞག་དགོས་པ་དང་། སྤྲོས་པ་ཉེར་ཞི་ཟེར་བ་བཞག་དགོས་རེད་བ། མ་རེད་ཡིན། སྤྲོས་པ་ཉེར་ཞི་ཟེར་བ་ཡེ་ཤེས་ཀྱི་ངོ་བོ་ཀུན་རྫོབ་ཀྱི་ཆོས་བཞག་པའི་དེ་ལ་སྤྲོས་པ་བཞག་དེ་ཡིན་པས་ན་སྤྲོས་པ་ཉེར་ཞི། སྤྲོས་པ་ཉེར་ཞི་བ་ཞི་བ་ཟེར་བ་དེ་འཕགས་པའི་རྣམ་མཁྱེན་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་ཞི་བ་ལ་འཇོག་པ་ཡིན། སྟོང་པ་ཉིད་ལ་ག་རེ་སྤྲོས་པ་ཉེར་ཞི་ཟེར། སྤྲོས་པ་ཉེར་ཞི་བ་ཟེར། སྟོང་པ་ཉིད་ལ་སྤྲོས་པ་ཉེར། དེ་ཡིན་ནའང་ཀུན་རྫོབ་ཀྱི་ཆོས་ཡིན་ན་ཆེ། ཡང་འཕགས་པའི་རྣམ་མཁྱེན་ཡེ་ཤེས་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་དགག་སོགས་བྱེད་པའི་བར་རོ་མེད་པ་དེ་ལ། ཡ་སྟོང་ཉིད་དང་དེ་དབྱེ་བ་འཛིན་པའི་འཛིན་པ་དེ་ལ། ཡ་དེ་དེ་ཆ། ག་ས། ག་ས་ས་བོན། ད་ཀུན་རྫོབ་ཀྱི་ཆོས་གང་ཡོད་ལ། ཆོས་དགག་སོགས་བྱེད་པོ་དེ་ལ། ཡ་ ཀུན་རྫོབ་ཀྱི་ཆོས་གང་ཞིག་ལ་ཆོས་དགག་སོགས་བྱེད་པོ་དེ་ལ་ལ་ནི། ས་བོན་ཡིན་ད་ས་བོན་ཡིན་ད། ས་བོན་ཡིན་ན་ཡ་ས་བོན་དེ་ཡ། ཀུན་རྫོབ་ཀྱི་ཆོས་གང་ཞིག་ལ་དགག་སོགས་བྱེད་པོ་དེ་ལ། ད་ཀུན་རྫོབ་ཀྱི་ཆོས་གང་ཡོད་ཡིན་པ་ལ། ཀུན་རྫོབ་ཀྱི་ཆོས་གང་ཡོད་ཡིན་ན། ཡ་ཆོས་དགག་སོགས་བྱེད་པོ་དེ་ལ། ཡ་ ཀུན་རྫོབ་ཀྱི་ཆོས་གང་ཞིག་ཡིན་ན་ལ་ཆོས་དགག་སོགས་བྱེད་པོ་དེ་ལ་ལ་ནི། ཀུན་རྫོབ་ཀྱི་ཆོས་ཡིན་པ་ཡིན་གང་ཞིག་ཀུན་རྫོབ་ཀྱི་ཆོས་གང་ཞིག་ཡ་ཆོས་འཕགས་པའི་རྣམ་མཁྱེན་ཆོས་ཉིད་གཟིགས་པའི་གཟིགས་ངོ་ལ། ཡོད་པ་འཛིན་ན་བདེན་འཛིན་ཡིན་པས་ཁྱབ་པ་དང་། ཡ་དེ་མེད་པ་དེ་ལ། ཡ་སྟོང་ཉིད་ཆ། ཁྱོད་ཡོད་པར་འཛིན་ན་བདེན་འཛིན་ཡིན་པས་ཁྱབ་རྟགས་མ་གྲུབ། ཨོ་ཡ་ད་ ཡོད་པར་འཛིན་མཁན་གྱི་གང་ཟག་ཆོས་ཅན། ཡ་ཀུན་རྫོབ་ཀྱི་ཆོས་གང་ཡིན། ཡོད་པར་འཛིན་མཁན་གྱི་གང་ཟག་ཆོས་ཅན། འཛིན་པ་དེ་ལ། ཀུན་རྫོབ་ཀྱི་ཆོས་གང་ཡིན། ཆོས་ཀུན་རྫོབ་ཀྱི་ཆོས་ཡིན་ན། ཆོས་ཀུན་རྫོབ་ཀྱི་ཆོས་ཡིན་ན་འཕགས་པའི་རྣམ་མཁྱེན་ཆོས་ཉིད་གཟིགས་པའི་གཟིགས་ངོ་མེད་པ་དེ་ལ་སྟོང་ཉིད་ཡིན་པས་ཁྱབ། ག་ས། ཀུན་རྫོབ་ཀྱི་ཆོས་ཡིན་ན་ཆོས་འཕགས་པའི་རྣམ་མཁྱེན་ཆོས་ཉིད་གཟིགས་པའི་གཟིགས་ངོ་མེད་པ་དེ་ལ་སྟོང་ཉིད་ཡིན་པས་ཁྱབ། ཁྱོད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོར་མེད་པ། ཀུན་རྫོབ་ཀྱི་ཆོས་ཡིན་ན། ཆ་ད་རེ་བ་ཅི་ཕྱིར། ཀུན་རྫོབ་ཀྱི་ཆོས་ཡིན་ན་ཆོས་འཕགས་པའི་རྣམ་མཁྱེན་ཆོས་ཉིད་གཟིགས་པའི་གཟིགས་ངོ་མེད་པ་དེ་ལ་སྟོང་ཉིད་ཡིན་པས་ཁྱབ། ཅི་ཕྱིར། ཡ་ཡ། ད་ལྟ་ནི་ཀུན་རྫོབ་ཀྱི་ཆོས་དང་། འོ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་མེད་པ་དེ་སྟོང་ཉིད་རེད་ལབ་རེད་བ། ཨོ་སྟོང་ཉིད་དེ། ད་དེ་འདྲ་བ་དེ། འཕགས་པ་གཉིས་ཀྱི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་དེ་འཛིན་པའི་འཛིན་པ་དེ་བདེན་འཛིན་རེད་ལབ་རེད་བ། ག་ས། གཟིགས་ངོ་ཡོད་པར་འཛིན་པའི་འཛིན་པ་དེ་བདེན་འཛིན་རེད། ཡང་ན་འདུ་ཤེས་ཀྱི་རྟེན་འབྲེལ་ནའང་ཟེར། ཡ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ཟེར། དགག་སོགས་རྗེས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཅན་ཟེར། ཡ། བདེན་འཛིན་ཡིན་ཟེར་བ་ཡིན་ཕྱིར། ཡིན་ཕྱིར། ད་དེ་བདེན་འཛིན་ཡིན་པ་ཡིན་ཙང་དེ་འདྲ་བ་དེ་ཆོས་ཅན། ཡ། ཆོས་ཀྱི་བདག་འཛིན་ཡིན་ཕྱིར། དེ་འདྲ་བ་དེ་ལ་ནི་ག་རེ་དེ་འདྲ། ད་ལྟ་མི་རྟོགས་པ་ཞིག་ཤོག་གང་ཟག་ཆོས་ཅན། བདེན་པར་མེད་དེ། དེ་ལྟར་ཡོད་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་དགོས་པ་ལ་མ་གཟིགས་པའི་ཕྱིར། ཕྱིར་རྒོལ་བ་དག་གི་ཆོས་ཅན། གང་ཟག་གི་བདག་མེད་མ་རྟོགས་པ་དང་འདི་མཐོང་བ་ཟེར། གང་ཟག་གི་བདག་མེད། གང་ཟག་གི་བདག་མེད། གང་ཟག་གི་བདག་མེད་མ་རྟོགས་པ་དང་ཅི་ཕྱིར། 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 གང་ཟག་སྟོང་བ་དང་ན་བུམ་པ་འཕགས་པའི་རྣམ་མཁྱེན་ཆོས་ཉིད་གཟིགས་པའི་གཟིགས་ངོ་ཡོད་པ་ཐ་དད་ཀྱི་སྟོང་བ་དང་། འདི། ཁྱོད་ཡིན་ན། ཡ་བུམ་པ་གཞི་དེ་ཡོད་པས་སྟོང་བ་དང་ན་གཞི་དེ་བདེན་གྲུབ་ཡིན་པས་སྟོང་བ་དང་། གཞི་དེ་ཡོད་པས་སྟོང་བ་དང་ན་གཞི་དེ་བདེན་གྲུབ་ཡིན་པས་སྟོང་བ་དང་། གཞི་དེ་ཡོད་པས་སྟོང་བ་དང་ན། ག་ས། གཞི་དེ་ཡོད་པས་སྟོང་བ་དང་ན་གཞི་དེ་བདེན་པར་གྲུབ་ཡིན་པས་སྟོང་བ་དང་། དོན་དམ་པར། བདག་ཅེས་བྱ་བ་ནི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཞེས་པའི་སྐབས་སུ་ཐེག་དམན་གྱི་མདོ་ལས་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཕྲ་མོ་གཉིས་ཀ་བསྟན་བཞག་གསུངས་མོད་ར། གང་ཟག་གི་བདག་མེད་རགས་པ་རྟོགས་པའི་སེམས་ཙམ་པ་ཆོས་ཅན། དེ་ལ་ག་མ་རེད། དེ་ལ་ཡི་སེམས་ཙམ་པ་དེ་ཆོས་ཅན། གང་ཟག་བདག་མེད་རྟོགས་པ་ལ་རགས་པ་ཡོད་དོ། ད་རུ་གང་ཟག་བདག་མེད་རགས་པ་རྟོགས་ཡིན་ཟེར། ཡོད་ད་གང་ཟག་བདག་མེད་རགས་པ་རྟོགས། གང་ཟག་བདག་མེད་དེ་རགས་པ་རྟོགས་པའི་ཐུན་མོང་མ་ཡིན་གང་ཟག་ཡིན་ན་ཐལ་འགྱུར་བ་ཡིན་པས་མ་ཁྱབ་ཟེར། ཐལ་འགྱུར་བ་ཞིག་ཆགས་སོང་། དེ་ལ་མ་དགའ་ཞེས། དེ་ལ་མ་དགའ། ངས་ཚོགས་ལ་ངས་ཉི་མ་ཞིག་དེ་མ་རེད་ཀྱེ། གང་ཟག་བདག་མེད་རགས་པ་རྟོགས་པའི་གྲུབ་མཐའ་མ་ཡིན་གང་ཟག་ཡིན་ན། གྲུབ་མཐའ་མ་ཡིན་གང་ཟག་ཡིན་ན། ཐལ་འགྱུར་བ་ཡིན་པས་ཁྱབ་པར་ཐལ། ཅིའི་ཕྱིར། གང་ཟག་གི་བདག་མེད་རགས་པ་རྟོགས་པའི་སེམས་ཙམ་པ་ཆོས་ཅན། གང་ཟག་གི་བདག་མེད། གང་ཟག་གི་བདག་མེད་རགས་པ་རྟོགས་པའི་སེམས་ཙམ་པ་ཆོས་ཅན། གང་ཟག་བདག་མེད་རྟོགས་པ། གང་ཟག་གི་བདག་མེད་རགས་པ་རྟོགས་པའི་སེམས་ཙམ་པ། གང་ཟག་བདག་མེད་རྟོགས་པ། གང་ཟག་གི་བདག་མེད་རྟོགས་པར་ཐལ། ཅིའི་ཕྱིར། གང་ཟག་གི་བདག་མེད་རགས་པ་རྟོགས་པའི་ཕྱིར། ཁྱབ་པ་མ་བྱུང་། གང་ཟག་གི་བདག་མེད་མ་རྟོགས་པར་ཐལ། གང་ཟག་གི་བདག་མེད་ཕྲ་མོ་ཡང་མ་རྟོགས། འཕོ་བ་གང་ཟག་གི་བདག་མེད་རང་བཞིན་གྱིས་གྲུབ་པའི་རྫས་ཡོད་ཀྱི་སྟོང་པ་ཡང་མ་རྟོགས་པའི་ཕྱིར། གང་ཟག་གི་བདག་མེད་མ་རྟོགས་པར་ཐལ། གང་ཟག་གི་བདག་མེད་མ་རྟོགས་པར་ཐལ། གང་ཟག་གི་བདག་མེད་ཕྲ་མོ་མ་རྟོགས་པ་གང་། འཕོ་བ་དང་མཚན་ཉིད་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ་མ་རྟོགས་པའི་ཕྱིར། གང་ཟག་གི་བདག་མེད་རགས་པ་རྟོགས་ན་གང་ཟག་གི་བདག་མེད་རྟོགས་པས་མ་ཁྱབ། གང་ཟག་གི་བདག་མེད་རགས་པ་རྟོགས་ན་གང་ཟག་གི་བདག་མེད་རྟོགས་པས་མ་ཁྱབ། གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད་རྟོགས་པས་མ་ཁྱབ། ཅིའི་ཕྱིར། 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 གང་ཟག་གི་བདག་མེད་རྟོགས་ན་གང་ཟག་གི་བདག་མེད་ཕྲ་མོ་རྟོགས་པས་མ་ཁྱབ་ཤོག་མིན་པས། གང་ཟག་གི་བདག་མེད་འཕོ་བ་དང་མཚན་ཉིད་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ་རྟོགས་ནས། འཕོ་བ་དང་མཚན་ཉིད་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་པ་རྟོགས་ནས། དེ་ནས་གང་ཟག་རང་ངོས་ནས་གྲུབ་པས་སྟོང་པ་མ་རྟོགས་པའི་གང་ཟག་ཆོས་ཅན། ང་ད་ལྟ་སེམས་ཙམ་པ་ཆོས། གང་ཟག་གི་བདག་མེད། གང་ཟག་བདག་མེད་དེ་ལ་གཉིས་གཉིས་བདག་གི་མ་རེད། གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གཉིས་ཡོད་རེད། གང་ཟག་གི་བདག་མེད་དེ་ལ་ཕྲ་མོ་ཡིན། གང་ཟག་གི་བདག་མེད་མ་རེད། གནས་ལུགས་ཕྲ་མོ་མ་ཡིན་ཞེས་བྱ། གོ་མ་སོང་། གོ་མ་སོང་། གང་ཟག་བདག་མེད་དེ་ལ་ཕྲ་མོ་ཡིན། གང་ཟག་བདག་མེད་མ་རེད། གནས་ལུགས་ཕྲ་མོ་མ་ཡིན་ཞེས་བྱ། གང་ཟག་གི་བདག་མེད་མ་དམིགས་པ་རྟོགས་ན་གང་ཟག་གི་བདག་མེད་རྟོགས་དགོས་མ་རེད།